ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་བོད་རྒྱལ་ལོ་དྲ་ཚོམས་ནང་གི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་མཆོག་དང་། ཨ་ནི་ང་ཚོའི་སྟངས་འཛིན་པ་ལྷན་རྒྱས། བློ་མཐུན་གྱི་དྲ་གྲོགས་ལྷན་རྒྱས་ཡོངས་ལ་དུས་གསུམ་བདེ་ལེགས་ཞུ་གི་ཡོད། ད་ངས་དེ་སྒྲ་སྒམ་ཁ་ཤས་ཅིག་ཕུལ་བཞག་ཡོད། ད་ཡིན་ན་ལྟད་མོ་འདུག་ར། དེ་བ་ང་ཟུང་འབྲེལ་བྱས་བྱས་སྐུ་བརྙན་འདི་སླེབས་འདུག་ད་འདི་སྤྱི་སེམས་སྦུག་སེ་ན་འགྲོ་གི་ཡོད་ས་རེད། ཨ་ནི་ད་ཁོང་ཚོས་ཁྲུང་ཁྲུང་དཀར་མོའི་གི་གནས་ཚུལ་དང་། པར་རིས་དང་དེ་འདྲ་ཅིག་མང་པོ་ཅིག་རག་བྱས་ཁོང་ཚོ་དེ་གའི་སྙིང་རྗེ་ག་རེ་བྱས་པ་རེད། སྤྱི་སེམས་སྦུག་སེ་ན་ཡིན་འདྲ་འདུག་ཨ་ནི། ད་དེ་ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་བྱས་རྐུབ་ཡིན་ན་ཅིག་བདག་པོ་རེད་ཟེར་བྱས་དེ་ན་མང་པོ་ཞིག་ལབ་ཤག་སྤྱི་སེམས་སྦུག་སེ་ནང་ལ་བསོད་ནམས་ཟེར་མཁན་ཅིག་གིས། ད་སོ་སོ་རང་ཉིད་ཆོལ་ཁ་ཆོས་ལུགས་རེད་བ། ཆོལ་ཁ་གསུམ་དབྱེ་བ་ཕྱེ་མཁན་མེད་པའི་གང་ཟག་ཅིག་ཡིན་རེད་བ། བོད་པ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་བྱེད་མཁན་ཅིག་གི་གང་ཟག་ཅིག་དྲང་བདེན་ལ་ཤར་བསྐྱོད་བྱེད་མཁན་ཅིག་ཡིན་པ། ད་དེ་བསོད་ནམས་ག་རེ་བསོད་ནམས་ག་རེ་ཞུ་མཁན་ཞིག་འདུག་སྤྱི་སེམས་སྦུག་སེ་ན་ཡིན་པ་འདྲ། སྙིང་རྗེ། ཨ་ཁ་ཁ་སྙིང་རྗེ་ཞུ་ཡིན་ད། ད་བསོད་ནམས་འདི་ནང་ལ་ཕལ་ཆེར་སྤྱི་སེམས་སྦུག་སེ་གི་ཚོགས་མི་དེ་འདྲ་ཡོད་ཀྱི་རེད། ཨ་ནི་ད་ལྟ་བསོད་ནམས་ལགས་ལ་ཞུ་རོགས་གནང་། ཁྱེད་རང་ལ་སྙིང་རྗེ་འདུག་ཞུ་ཡིན་ད། ཨ་ནི་མི་གི་ཀླད་པའི་ནང་ཁྱེད་རང་འཛུལ་མ་ཐུབ་དུས་ཙམ་པ་རང་ཉིད་ཀྱི་ལངས་ཕྱོགས་ཡིན་ནའི་རེད་ར། མི་རིགས་ལ་ཤ་ཞེན་ཡིན་ནའི་རེད། རྩ་དོན་ལ་འཐབ་རྩོད་བྱེད་མཁན་ཡིན་ནའི་རེད། ཁྱེད་རང་གིས་ཧ་གོ་མ་རེད་ཞུ་ཡས་ཡིན། བྱས་ཙང་ཁྱེད་རང་གིས་དཀའ་ལས་བརྒྱབ་བྱས་དེ་འདྲས་ཀྱི་པར་རིས་བཟོས་ར་བ། དེ་ལ་ཨ་ནི་དྲང་བདེན་མེད་པའི་སྐད་ཆ་མང་པོ་བཤད་ཤག་ཨ་འདི་ཁྱེད་རང་ལ་སྙིང་རྗེ་ཞུ་ཡིན་ད། ཨ་ནི་གལ་སྲིད་ཁྱེད་རང་གིས་ང་ལ་ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་བྱས་དེ་བ་ལ་སྤྱི་ཚོགས་དཀྲུག་ཡས་ཀྱི་གནས་སྟངས་ཅིག་གཟིགས་པ་ཡིན་ན་ང་ལ་དཔང་རྟགས་ཅིག་འཁྱེར་ཤོག་དཔང་རྟགས་ཅིག་མེད་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་མ་རེད། ཁྱེད་རང་གིས་ག་རེ་ད་ལྟ་ག་རེ་བཟོས་པ་དེ་ལ་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་ལ། མ་འོངས་པ་ལ་ནས་ཁས་ལེན་གྱི་མ་རེད། རེད་བ། ཆོལ་ཁ་ཆོས་ལུགས། ཆོལ་ཁ་གསུམ་དབྱེ་བ་ཕྱེ་ནས་རེད། དེ་འདྲས་ཅིག་གི་རྐུབ་ལ་རྒྱུག་བྱས་འགྲོ་མཁན་ཅིག་གི་བུད་མེད་ཅིག་མེད། དེ་ཚིག་ཐག་མཐོ་པོའི་སྒང་ནས་བཤད་ཐུབ་ཀྱི་ཡོད་རེད་བ། དེ་འདྲས་ཡིན་ད། ཨ་ནི་དེ་ཚོགས་མི་ལྷན་རྒྱས་གཟིགས་གནང་ད། སྤྱི་སེམས་སྦུག་སེ་ན་དེ་འདྲས་ཞིག་འགྲོ་བསྡད་ཤག་ཨ་ནི། ཡ་ཡ། ད་མ་གཞི་ནས་ཁོང་ཚོའི་གི་ལས་འགན་དེ་དེ་འདྲ་རེད་ར། སྤྱི་ཚོགས་ནང་ལ་མི་གི་དྲང་པོའི་ལམ་ལ་འགྲོ་མཁན་ཅིག་གི་རེད་བ། ཤར་བསྐྱོད་བྱེད་མཁན་ཅིག་གི་དེ་འདྲ་ཅིག་སོ་སོའི་གི་རང་ཉིད་ཀྱི་ག་རེ་ཡིན་ནའི་ལས་བཀའ་མོལ་ཞུས་པ་དང་ག་རེ་ཡིན་པའི་ཡིན་ནའི་ལས་དེ་ཚོ་ལ་མ་དགའ་མཁན་རྐྱང་རྐྱང་རེད། ག་དུས་ཡིན་ནའི་སྤྱི་ཚོགས་དཀྲུག་མཁན་དེ་ཕྱོགས་གཞན་པ་ཅིག་ནས་སླེབས་ཡོང་འདུག་ཨ། དེ་འདྲ་རེད། སོ་སོའི་བསམ་བློ་འཁོར་འདུག་ཡིན་པ་ཡིན་ནའི་ད་དེ་འདྲས་ཅིག་སྒྲ་སྒམ་འགྲོ་བ་དེ་ལ་ང་འགྱོད་པ་རྩ་བ་ནས་ཉིད་ནས་མེད་ར། གང་ཡིན་ཟེར་ན་ངའི་རྒྱུད་ལ་དྲང་པོའི་གི་ལམ་དེ་ཡོད་ར། དྲང་བདེན་གྱི་ཤར་བསྐྱོད་ཞིག་བྱེད་མཁན་དུས་ཙམ་པ། ཨ་ནི་སོ་སོ་རང་ཉིད་དེ་ལ་ཞེད་དགོས་ད་འཚེར་དགོས་ད། དམའ་འབེབས་ཆགས་དགོས་ཟེར་ར་དེ་རྩ་བ་ཉིད་ནས་མེད་བྱས་བྱས་ཚིག་ཐག་མཐོ་པོའི་སྒང་ནས་ཞུ་གི་ཡོད་ད། འདི་ཞུ་ས་དེ་ད་ལྟ་སྤྱི་སེམས་སྦུག་སེ་ནང་རེད་དོ། འདི་བསོད་ནམས་སུས་བཟོས་པ་ཡིན་ནའི་ལས། བསོད་ནམས་ཡིན་ནའི་རེད། སུས་ངའི་འདྲ་པར་རག་པ་ཡིན་ནའི་ད་ག་རང་ལ་ཞུ་གི་ཡོད། ཨ་ནི་དེ་འདྲ་ཡིན་ད། དེ་ལས་ལྷག་གང་ཞུ་ཡས་མེད། ཨ་ནི་ལགས་སེ། ཚང་མ་ལོ་འཚམས་འདྲི་ཡོད་དོ། ད་དེ་ལ་ཆ་ཚང་ཅིག་ཐོན་པའི་ཟེར་བ་ཞིག་འདུག་དེ་ལས་ང་ལ་ནི་འགྱོད་པ་རྩ་བ་ཉིད་ནས་མེད། འགྱོད་པ་རྩ་བ་ཉིད་ནས་སྤུ་ཙམ་མེད་ཞུ་ཡིན་ད། དེ་འདྲ་ཡིན། ལགས་སེ། རྣམ་པ་ལྷན་རྒྱས་ཨ་ནི་སྤྲོ་པོ་བྱེད་བྱས་གཟའ་མཇུག་འདི་སྤྲོ་པོ་བྱེད་བྱས་ཞུ་འོ། འཚམས་འདྲི་ཡོད་དོ། ཨ་ནི་སྒྲ་སྒམ་དེ་ད་དེ་ཚོ་བཟོ་མཁན་དེ་བསམ་བློ་སྤྱི་སེམས་སྦུག་སེ་གི་ཚོགས་པའི་ནང་ནས་རེད་དོ། དེ་ན་ཆ་ཚང་མཐོང་གི་དེ་འདྲ་རེད་འདུག་དོ། ཨོ་བསོད་ནམས་དབང་ཕྱུག་ལགས་ཐུགས་རྗེ་གནང་། བརྙན་འདི་ཡག་པོ་བཟོས་གནང་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་འདི་ནང་ལ་ཡག་པོ་གཟིགས་འདུག་བ། ཚང་མ་ལོ་ཡག་པོ་བྱས་པ་དེ། སྤྱི་འཐུས་ཀྱི་སྒྲོལ་མ་ཚེ་རིང་ལགས། འོ་ཙི་རྣམ་འགྱུར་གཟིགས་དང་དཀོན་མཆོག་མཁྱེན་ནོ་དེ། ད་འདི་སྲིད་སྐྱོང་རེད་ག་རེ་རེད་དཀོན་མཆོག་ད་འདུག་མ་གཞི་ནས་ད་དེ་གས་ཞུ་དགོས་ཟེར་ཡོད་མ་རེད། སྔོན་མ་མཁས་དབང་བློ་བཟང་སེང་གེ་ལགས་ཡིན་དོ། ག་ལ་བྲིས་ན་ལས་ཞལ་ལག་མཆོད་དུས་ཙམ་པ་ག་འདྲ་བྱེད་དོ། ད་བེད་ཁོར་ད་དེ་ཡར་རྒྱས་འགྲོ་ཡས་ད་གོ་ཨ་ཡོད་ད་ཡེ། སྙིང་རྗེ་སྐུ་ངོ་བློ་བཟང་སྤེན་ཚེ་ལགས། འོ་ཙི། ད་དཀོན་མཆོག་འདི་འདྲའི་ཐབས་སྐྱོ་ལ་ད་འཚང་ཁ་ཤིག་ཤིག་བྱེད་ཅིག་ཕི་གི་ད་དེ། ག་བ་སྐྱེ་བ་ད་ངོ་ཚ་ལ་དེ་འདྲའི། ད་ང་ཚོ་བོད་པའི་གི་བསོད་ནམས་ཟད་པ་ཟེར་ན་བསོད་ནམས་ཟད་ཤག་ཡིན་ནའི་ལས་ད་ལྟ་ང་ཚོ་བསོད་བདེ་ཆེན་པོ་ཡིན་པས་ཟེར་ན། ང་ཚོ་བསོད་བདེ་ཆེན་པོ་ཞེ་པོ་རེད་ད། ད་ལྟ་ཡང་ང་ཚོའི་གོང་ས་མཆོག་སྐུ་ཞབས་བློན་པོ་ལ་ང་ཚོ་དེ་གའི་དབང་ཞུ་ཡས་ཡོད་པ་དང་མཇལ་ཡས་ཡོད་པ། གསུང་ཆོས་ཐོས་ཡས་ཡོད་པ་འདི་ནི་ང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད། དེ་ལས་ད་ང་ཚོའི་ད་ལྟའི་གནས་སྟངས་ལ་བཙན་བྱོལ་ལ་སྲིད་སྐྱོང་གི་ཞབས་བཀྱག་བསྣམས་ཐེངས་གཉིས་གང་ཟག་འདི་ལ་གཟིགས་དང་། ད་ཁོ་རང་གི་ བྱ་སྤྱོད་འདིར་གཟིགས་དང་དཀོན་མཆོག་མཁྱེན་ནོ་ད། ཨ་ཁ་ཁ་ཟེར་དེ་རེད་ཤག་ད་ཡིན་ན་ལྟད་མོ་འདུག་ངོ་།